Good morning, नमस्कार और བཀྲ་ཤིས་བདེ་ལེགས། आज हम फिर से एक जगह में पहुंचा और हमारे ये अपाची और इसके पीछे आ रहे हैं जिन ईशी। एकदम डर से। རྒན་ནོར་བུ་ཇི། ཨོ་རྒན་ནོར་བུ་བཀྲ་ཤིས་བདེ་ལེགས། བདེ་ལེགས། ཨོ་ཨུ་ཛ་ལ། ཨོ་ཇི་མེ། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ལ་ཨ་ཅག་ཨ་ཅག་སེམས་པར་ཨ་མ་ལགས་ནི། བཀྲ་ཤིས་བདེ་ལེགས་སོང་ལ། ཨོའི་དེ་ལྕགས་ཟམ་ཚོང་ར་ག་ནས་འགྲོ་ཡི་འདུག་ཚོང་ར་ག་ནས་འདུག་ཚོང་ར། ཚོང་ར་རེད། ཨོ། ཚོང་ར་ཧང་སང་ཡོད་སྤྲོ་པོ་རོ་རེད། དེ་བས། ཧ་ཅང་གི་དགའ་པོ་བྱུང་སོང་ད། ལོ་700་ལྷག་ཙམ་གྱི་ལོ་རྒྱུས་དང་ལྡན་པའི་ཨ་ནི། དེ་ལྕགས་ཟམ་ཅིག་ཆགས་བསྡད་ཡོད་རེད། དེ་ལོ་ཐམ་ལོ་བརྒྱད་པའི་ཞིང་ནང་ཡོད་ཀྱི་ད་ལྟ་ལྕགས་ཟམ་ཅིག་ད་ལྟ་མཐོང་རྒྱུ་ཡོད་པ་དེ་ཆགས་བསྡད་ཡོད་རེད། ནས་ཡང་དེ། ལྕགས་མང་པོ་ཅིག་དང་ཁ་ཤས་དང་ཆུ་སྐྱེས་པ་འགྲོ་དེ་ནས་དང་ཁ་ཤས་དང་ཁུག་མ་འགྲོ་རྒྱ་མཁན་དེ་ནས་འགྲོ་དེ་དང་མང་པོ་ཅིག་བརླག་ཡོད་རེད། འོག་ཏུ་ད་དེང་སང་ཡང་དེ་ཚོ་ཐང་ཐོག་ཅིག་ཏུ་བཟོས་བཞག་པའི་ལྕགས་ཁ་ཤས་ཅིག་ད་ནི་སྐྱེས་ཡོད་ཀྱི་འོག་ཏུ་ནས་ཁོར་ཡུག་ཅིག་ཏུ་ཧང་སང་ཡིན་གྱི་ཅིག་ཏུ་འགྲོ་ཡོད་རེད། ཐ་མ་དེ་བ་དེ་ཚོ་ཕར་འགྲོ་ཚུར་འགྲོ་ཚུར་ཡོང་སྟེ། ལམ་ཁ་འགྲོ་ས་དེ་ཚོ་དེ་དཀའ་ལས་ཁག་པོ་འགྲོ་ཆེ། ལམ་ཁ་དེ་བ་མོག་ཐོག་མོག་ཐོག་དང་དེ་བ་འགྲོ་དེ་ལམ་ཁ་དེ་ཚོ་དེ་འགྲོ་ཁག་པོ་འགྲོ་ཆེ། ད་ནི་ཅི་དང་། དེ་འོག་དེ་ནས་ཨ་ནི་ལྕགས་ཁ་ཤས་ཀྱི་དེ་འོག་དེ་ནས་བཙུགས་ཏེ་འགྲོ་གི་ཡོད་རེད། དེ་ནས་ལྕགས་ཁ་ཤས་ཀ་ལེང་ལ་ཡའི་ལུང་པ་ཞིག་ཡོད་ཟེར་བ། འོ་དེའི་ནང་ལོགས་ནས་ད་ནི་ད་དེ་ག་རོ་ནང་པའི་ད་ནི་ར་ཅིག་ཡོད་རེད་བ། ད་ཁྱི་རྟ་ཅིག་ད་ག་ལ་བ་ད་ཞོན་རྟ། ཞོན་རྟ་ལ་ནི་མི་འདུག་བ་ད་ཞོན་ཡ། 1385 में जो बनाया गया था यहाँ जो, तो उसको चाकसम वांगपो को जन्म हुआ था उसमें। 1464 में देन, क्या बोलते हैं, निधन हुआ शायद, मेरे ख्याल से ऐसे लग रहे हैं। एकदम खूबसूरत। དེ་གར་ཅག་ལེ། རེད་བས་ཀྱི་ནོར་བུ་ལགས། རེད་རེད། ད་ང་ཚོ་ཐེངས་དང་པོ་ཡིན་ད་ང་ཚོ་དེ། མི་ལོ་ཕྱེད་ཀ་ཟིན་ཚར་ས་ཡིན། ཕྱིན་ཚར་སོང་། ཨོ་རྒྱ་པ་ལགས། ཅི་རེད་ད། ཡ་ཇི་མེ། हाय, नमस्कार और བཀྲ་ཤིས་བདེ་ལེགས། अगर अच्छा लगा तो सब्सक्राइब और लाइक ज़रूर करना। आज मैं यहाँ चाकसम में हूँ, तो मैं बीच में इसी में पहुँचा था, लेकिन ये थोड़ा डरावना भी है, डराना है, थोड़ा सा डर भी लगता है कि यहाँ आगे जाओ टूट ना जाए। तो एकदम बढ़िया है, बनाया है इस लोगों ने, थोड़ा डर भी लग रहा है यहाँ। थोड़ा डर भी लग रहा है इसी रोड, इसी में जाने के लिए थोड़ा डर भी लग रहा है, क्योंकि ये जो हिल डुल रहा है अभी, तो मैं यहाँ से धीरे धीरे निकल जाता हूँ। ओ, थकावन, आज गाड़ी मोटरसाइकिल लेकर आया था, तो मेरा इच्छा था कि यहाँ एक बार पहुँचे मैं, यहाँ से एक वीडियो बना, मेरा अपना ख्वाहिश था। आज यहाँ पहुँच कर पूरा ख्वाहिश पूरा हो गया मेरा। ཨོ་བཀྲ་ཤིས་བདེ་ལེགས། ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། སྔོན་མ་གྲུབ་ཐོབ་ཚངས་དབྱངས་རྒྱལ་པོ་གིས་བཟོས་བཞག་རྒྱུ་ལྕགས་ཟམ། ལྕགས་ཟམ་ལབ་ཀྱི་འདུག་ང་ཚོ་དེ་མོན་ལ་ཡ། ང་འོ་དེ་སླེབས་དེ་ཡོད། ལྕགས་ཟམ་དེ་མེ་སྤྱི་ལོ་1900་900་མ་རེད། 15 century དེ་བ་བཟོས་རྒྱུ་ཅིག་ཕལ་ཆེར་མི་དེ་ཚོ་འདུག་བཤད་རྒྱུ་ཅིག་འདུག་ དེ་རིང་ང་དེ་སླེབས་བསྡད་ཡོད། དེ་རིང་སླེབས་བྱས་དེ་སླེབས་ཏེ་ང་ཟམ་པ་དེ་སྒང་ལ་ཅིག་བསྡད་ཡིན་པ། ཅིག་བྱས་ཞེད་སྣང་འདྲ་ཞིག་འདུག་འདུག་ད། ཞེད་སྣང་འདྲ་ཞིག་འདུག་རོ་བ། ཡིན་ན་དེ་སྐྱིད་པོ་འདྲ་ཞིག་འདུག་ད་དེ་སྒང་ལ་ཟམ་པ་དེ་སྒང་ལ། སེམས་པ་དེ་ཚོ་དེ་སྐྱིད་པོ་འདྲ་བྱས་ཟམ་པ་དེ། ལྕགས་དེ་དེ། དེ་རེད་ལབ་འདུག་བ་ག་ས། སྔོན་མ་བས། གུང་ཐོག་ཐང་རྐྱང་ཐོག་ཐང་རྒྱལ་པོ་ཁོ་རང་དེ་དེ་བྱས། གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོ་རང་གི་དེའི་བྲག་དེ་སྒང་ལ་དེ་བྱས་ནས་དེ་ལྕགས་དེ་བཟོ་རྒྱུ་རེད་ཟེར་འདུག་བ། ཡིན་ན་ཕར་ཕར་འགྲོ་ཡ་དེ་ཡང་དེ་ཞེད་སྣང་འདྲ་འདུག་ཟམ་པ་དེ་དེ་ན་ཕར་འགྲོ། ཟམ་པ་དེ་དཔེ་འགུལ་ཤེས་ཀྱི་འདུག་བ། རང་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 ནས་དེ་ཡིན་པ། འོ་དེ་དེ་ཞེད་སྣང་འདྲ་འདུག་ཨ་ནི་ཞུ་བ་ཡང་བསྐྱར་བྱས་ཡོང་། འོ་བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཚོ་ལ་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཞུ་ལ་ཡང་བསྐྱར་བྱས་ཡོང་བ།